ཀེ། ལགས་སེ། འདི་འདྲ་སེ་བྱོས། དེ་འདྲ་བྱོས། ལག་པ་ཡར་འཁྱེར་ཤོག་ཨ་ལོ། ཕྱག་གཉིས་ཀ་ཡར་ཁ་ཐུག་བརྐྱངས་ཨ། ཕྱག་གཉིས་གཡས་དང་གཡོན་ལ་དྲང་པོ་བརྐྱངས། ཁ་ཐུག་བརྐྱངས། བདེ་བོ་བྱས། ཨ་ནི་ཐག་པ་གཉིས། ཐག་པ་འདི་མགོ་གི་སྒང་ལ་ཡར་འཁྱེར། རི་ལེག་སི་བྱས། ལྷོད་ལྷོད་བཞུགས། མཇིང་པ་དཔུང་པ་ལྷོད་ལྷོད་བཞུགས། ཕྱག་གཉིས་ཀ་གཡས་དང་གཡོན་ལ་ཁ་ཐུག་བརྐྱངས་ལ། ད་དེ་ནས་ག་ལེ་བྱས་ནས་གཡོན་ལ་མར་གཡོར་ནས་ཕྱག་གཡོན་པ་གིས་ཐག་པ་གཡོན་པ་མར་མནན། གཡས་པའི་གིས་ཡར་འདུག་སེ་ཡར་འཐེན་གནང་ཤོག་ཨ། འོ་འདུག་སེ། འདི་གིས་ཁྱེད་རང་ཚོ་དཔུང་པ་གཡས་པ། ཕྱག་གཡས་པ། ལག་པ་གཡས་པ་གི་རྩ་ཚང་མ་ཡར་བཤང་ཡས་དང་། ཤ་ཁྲིམས་ཀྱི་གནད་འདི་ཚོ་ལ་ཡར་ད་ཤུགས་སླེབས་ཡས་བྱས། འོ་འདི་ཚོ་ལ་ཕན། དེ་ནས་ག་ལེ་བྱས་ནས་དཀྱིལ་ལ་བསྣམས་ཕེབས། ཡང་ཕྱག་གཡས་པ་དེ་ས་ལ་ཕབ། གཡོན་པ་དེ་ཡར་འཐེན་ཤོག་ཐག་པ། ཕྱག་གཡོན་པའི་གིས་ཡར་འཐེན་ཨ། ཕྱག་གཡས་པའི་གིས་ཐག་པ་གཡས་པ་དེ་མར་མནན་ཨ། འོ་འདུག་སེ་བྱས་ནས་གནམ་ལ་ཡར་གཟིགས་ཨ། འོ་འདུག་སེ་བཞུགས། དེ་ནས་ག་ལེ་བྱས་ནས་དཀྱིལ་ལ་བསྣམས་ཕེབས། ད་རྒྱབ་ལ་བསྣམས་ཨ། ཐག་པ་དེ་ཁ་ཐུག་བརྐྱངས་ནས་ཕར་རྒྱབ་ལ་རྒྱབ་ལ་རྒྱབ་ལ་མར་འཁྱེར་ནས་སྐེད་པ་བར་དུ་ཐག་པ་དེ་སྦྱར། ཡང་ཡར་ཚུར་འཁྱེར། ད་འདི་གིས་ཁྱེད་རྣམ་པ་ལ་ཡ་དཔུང་པ་གཉིས་འདི་ཁ་ཕྱེ་གི་ར། ཤོལ་ཌར་འདི་རེད་བ། འོ་འདུག་སེ་སྟོད་མ་ན་ཡས། ཕྱག་ན་མཁན་ཚོ། དཔུང་པ་ན་མཁན་ཚོ་ལ་འདི་གི་དཔེ་ཐག་པ་གིས་ད་ང་ཚོ་ཡིན་ན་སཔ་པོར་ཊི་རེད་བ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཡག་པོ་ཡོད་རེད་བ། ཨ་ནི་ཡ། མི་འགའ་ཤས་ཕྱག་རྒྱབ་ལོགས་ལ་དཔུང་པ་བརྐྱང་ཐུབ་ཀྱི་མི་འདུག་ཨ། ལག་པ་བཀྱག་མ་ཐུབ་མཁན་དང་། འདི་ཚོ་ལ། འོ་དཔེ་ཕན་པོ་ཡོད་རེད། འདུག་སེ་མདུན་ལ་བསྣམས་ཕེབས། ཨ་ནི་ཕར་རྒྱབ་ལ་འདུག་སེ་བྱས་མར་བྱས། ཡང་བསྐྱར་ཡར་བྱས། གང་ཟེར་ན་འདི་ང་ཚོ་ལག་པའི་གི་ཚིགས་གཉིས་འདི། དཔུང་ཚིགས་གཉིས་འདི་ད་མཉེན་པོ་བཟོ་གི་ཡོད་རེད། ད་མཉེན་ཆ་དོད་པོ། ཕ་ལེག་སི་བི་ལི་ཊི་བཟོ་གི་ཡོད་རེད། ད་ལོ་ཡང་འདུག་བྱས། ཡང་བསྐྱར་ཡར་བསྣམས། ཨ་ནི་མར་བྱས། ད་དཀྱིལ་ལ་ད་རེས་ཐག་པ་དེ་དཀྱིལ་ལ་ཏག་ཏག་འཁྱེར་ནས་ཕྱག་གཉིས་ཀ་གཡས་དང་གཡོན། ཐག་པ་གཉིས་དེ་གཡས་དང་གཡོན་ལ་འཐེན། ཏོག་ཙམ་གཡས་དང་གཡོན་ལ་འདུག་སེ་གནང་ཤོག་ཨ། འདི་གིས་ད་དཔུང་པའི་གི་རྩ་དེ་ཚོ་ཁ་ཕྱེ། ཚིགས་དེ་ཚོ་ཕར་ཁ་ཕྱེ་རེད་བ། ཨ་ནི་རྩ་ཤུགས་སླེབས་པའི་ཕྱག་ལ་ད་མི་འགའ་ཤས་ཕྱག་ན་ཕྱག་གི་ཤ་ཁྲིམས་མ་སལ་སི་དེ་ཚོ་དཔེ་རེད་བ་སྐྱོ་བོ་ཆགས་ནས་ཨ་ནི་མང་པོ་ན་གི་འདུག་བ། དེ་ཚོ་ལ་ཐུགས་ཕན་གསོས། ལྔ་བྱས། བཞི་བྱས། གསུམ་བྱས། གཉིས་བྱས། གཅིག་བྱས་ནས་ཨ་ནི་ཡར་འཁྱེར་ནས་ཨ་ནི་ལྷོད་ལྷོད་བྱས་ནས་ཕྱག་དེ་ངལ་གསོ་ཅིག་སྐྱོན། ད་ག་རང་བཞུགས་ནས་ཐག་པ་འདི་ཌ་བལ་རེད་བ། ཉིས་ལྡབ་བཟོས། རང་ཐག་པ་ཉིས་ལྡབ་བཟོས་ནས་ད་འདི་ག་རེ་ལ་ཕན་གི་ཟེར་ན། དེ་འདྲ་དཔུང་པ་ན་མཁན་འདུག་ཨ། ལག་པ་ན་མཁན་དཔུང་པ་ན་མཁན་ཚོ་འདི་འདྲའི་འགའ་ཤས་ཡར་བཀྱག་མ་ཐུབ་མཁན་ཡོད་རེད་བ། ཨ་ནི་འགའ་ཤས་རྒྱབ་ལ་འདི་འདྲའི་འགྲོ་ཐུབ་ཀྱི་ཡོད་མ་རེད། སྐེ་རགས་བཅིངས་དུས་དང་དུག་ལོག་གོན་དུས་རེད་བ། ད་འདི་ཚོ་ལ་དཔུང་པ་འདི་ད་ལོག་ཟེར་དུས་འགག་བསྡད་རྒྱུ་འདི་ཕར་སངས་ཡས་ཆེད་དུ་རེད་ད་རེད་བ། ཐག་པ་འདི་འདུག་སེ་འཁྱེར། ད་འདི་རྒྱབ་ལ་འདུག་སེ་བཏང་རེད་བ། འདུག་སེ་བྱས་ནས་ཐག་པ་མགོ་སྒང་ནས་འདུག་སེ་འཁྱེར། ལག་པ་གཡོན་པ་འདི་གིས་དེ་ལ་འཇུས། ལག་པ་གཡས་པའི་གི་ཐག་པ་དེ་ལ་འཇུས། ལག་པ་གཡོན་པའི་དེ་ལ་འཇུས་ནས་ད་དེ་དཔུང་པ་འདི་འདུག་སེ་མར་འཐེན་ཤོག་འདུག་སེ། འོ་འདུག་སེ། ལག་པ་གཡོན་པའི་གི་ཕྱག་གཡས་པ་འདི་གིས་ད་ལག་པ་གཡས་པའི་གི་ཐག་པ་འདི་མར་འཐེན། འོ་འདུག་སེ་གཅིག་འོ་འདུག་སེ་གཉིས། འོ་འདུག་སེ་གསུམ། ཨ་ནི་བཞི། ཨ་ནི་ལྔ། ཨ་ནི་དྲུག་ཨ་ནི་བདུན། བརྒྱད། དགུ། ཨ་ནི་10་བྱས་ནས་མར་འཐེན། དེ་ནས་ཡར་ག་ལེ་བྱས་ནས་ཚུར་ཡོང་ནས་ཡང་ལག་པ་གཉིས་བརྗེ་པོ་རྒྱབ། དཔུང་པ་གཡོན་པ་རིགས་གཅིག་ཡང་དཔུང་པ་གཡོན་པ་ན་མཁན་ཡོང་གི་རེད་བ། ཨ་ནི་གཡོན་པ་ཚོ་ལ་རེད་བ་ན་མཁན། ད་གཉིས་ཀ་མཉམ་དུ་ཏག་ཏག་བྱེད་དགོས་རེད་ད་རེད་བ། ཕྱག་གཡོན་པ་འདུག་སེ་ཐག་པ་གཡོན་པ་འདི་འཇུས། གཡས་པའི་གི་རྒྱབ་ནས་བང་གི་འོག་ནས་འདུག་སེ་འཇུས། ཨ་ནི་དཔུང་པ་འདི་དེ་དཀྱིལ་ལ་འདུག་སེ་ལག་པ་འདི་དཀྱིལ་རང་ལ་འཁྱེར། ད་ཡིན་ད། སྟོད་འདྲོང་པོ་བྱས། མཇིང་པ་འདྲོང་པོ་ཡིན་ད། གཅིག་གཉིས། གསུམ། བཞི། ཨ་ནི་ལྔ། ཨ་ནི་དྲུག་ཨ་ནི་བདུན། ཨ་ནི་བརྒྱད། ཨ་ནི་དགུ། ཨ་ནི་10་བྱས་ནས་མར་འཐེན། འོ་འདུག་བྱས། ཨ་ནི་ལྷོད་ལྷོད་བཞུགས་ནས་ཐག་པ་འདི་མདུན་ལ་འཁྱེར། ད་རིགས་གཅིག་ཡང་འདི་འདྲ་ཡོད་རེད་བ། དཔུང་པ་འདུག་སེ་ཚུར་ན་ནས་འཁུམས་ནས་བསྡད་པ་དང་འགག་བསྡད་པ་འདི་ཚོ། ད་འདི་ཚོ་ལ་ཡང་ལག་པ་གཉིས་ཀ་རེད་བ། འདི་ལ་རྒྱབ་ལ་འདུག་སེ་ཐལ་མོ་སྦྱར་བ་ཡིན་ན་ཡང་དཔུང་པ་འདི་ཁ་ཕྱེ་འགྲོ་གི་རེད་ད་ལོ། རྒྱབ་ལ་ཕྱག་གཉིས་ཀ་གི་ཐལ་མོ་འདུག་སྦྱར་བ་ཡིན་ན་ཡང་དཔུང་པ་འདི་ཁ་ཕྱེ་ནས་དཔུང་པ་མ་ན་ཡ་ལག་པ་མ་ན་ཡ་ལ་ཕན་གི་རེད་ད། ཨ་ནི་ད་དུང་འདུག་སེ་གནང་། གཅིག་གཉིས། གྲུ་མོ་གཉིས་དང་དཔུང་པ་གཉིས་དེ་ཕར་ཕྱི་ལ་རྒྱབ་ལ་འཐེན། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10་བྱས་ནས་ཕར་འཐེན། འདུག་སེ། ཐལ་མོ་སྦྱར་ནས་སྟོད་དེ་མདུན་ལ་འབུད་རྒྱག་རྒྱབ། གྲུ་མོ་ཨེལ་བོ་གཉིས་དེ་དང་དཔུང་པ་གཉིས་ཤོལ་ཌར་གཉིས་དེ་རྒྱབ་ལ་ཕར་འཐེན། འོ་འདུག་ལྔ་བཞི་གསུམ་གཉིས་གཅིག་བྱས། ཨ་ནི་ག་ལེ་བྱས་ནས་གློད། འོ་ཡ། ད་དེ་དཔུང་པ་མ་ན་ཡིན་ར། Frozen shoulder ན་མཁན་དང་ལག་པ་ན་མཁན་ཚོ་ལ་དེ་ཕན་པོ་ཡོད་ད།